Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མ་སྐུ་ཁམས་བཟང་། ད་ལྟ་ཀུན་གླེང་བརྙན་འཕྲིན་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བློ་འཚབ་བསྟན་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་གསལ་བསྒྲགས་སྤེལ་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་5་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཞིབ་ཕྲའི་གནས་ཚུལ་དང་། བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་གོང་ས་མཆོག་གིས་ཝེ་ཏི་ནམ་གྱི་དད་ལྡན་པར་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་དང་། ད་དུང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་མིག་དམར་ཉིན་ཡུལ་ཤུལ་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་ངན་སྐུལ་བྱས་པའི་ཉེས་མིང་བཏགས་ཏེ་མི་ལོ་5་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཐད་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བློ་འཚབ་ཆེན་པོ་བསྟན་འདུག་བཙོན་འཇུག་ཁྲིམས་ཐག་བཅད་པའི་ཉིན་དེ་གར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་བཏང་པའི་ནང་བོད་ཀྱི་སྐད་ཡིག་སློབ་གསོར་རྒྱབ་སྐྱོར་བྱེད་མཁན་བཀྲ་ཤིས་དབང་ཕྱུག་གིས་རྒྱ་ནག་གཞུང་གིས་བོད་ས་ཁུལ་དུ་བོད་སྐད་ཡིག་སློབ་ཁྲིད་ལ་དོ་སྣང་དང་མཐུན་རྐྱེན་ཡག་ཏུ་གཏོང་ཆེད་གཞི་རྩའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཀྱང་ཁ་བྲལ་བརྒྱུད་སྐུལ་གྱི་ཉེས་འཛུགས་བྱས་པ་རེད། ང་ཚོས་རྒྱ་ནག་གཞུང་ལ་སྐུལ་མ་ཞུ་རྒྱུར་བཀྲ་ཤིས་དབང་ཕྱུག་མྱུར་དུ་གློད་གྲོལ་གཏོང་དགོས་པ་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གི་ངོ་བོ་སྲུང་སྐྱོབ་བྱེད་དགོས་ཞེས་གསལ་བསྒྲགས་སྤེལ་འདུག་དེ་མཚུངས་ཡོ་རོབ་སྤྱི་མཐུན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཁོང་ལ་བཙོན་འཇུག་ཁྲིམས་ཐག་བཅད་པར་བློ་འཚབ་བསྟན་པ་མ་ཟད་དེ་ནི་མི་འགྲིག་པ་བརྩིས་འདུག་བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་འབད་བརྩོན་བྱས་པ་དང་འབྲེལ་འདས་པའི་མི་ལོ་2་ལྷག་རིང་དཀའ་རྙོག་འོག་ཚུད་པའི་རྗེས་སུ་གཟའ་མིག་དམར་ཉིན་མི་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་ཞིབ་ཕྲའི་གནས་ཚུལ་གཤམ་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལགས་ཀྱི་དག་འབུད་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཁོང་གི་ཊུའི་ཊར་བརྒྱུད་གནས་ཚུལ་འཁོད་ཡོད་པ་ལྟར་ན། སྤྱི་ཚེས་22་ཉིན་གྱི་སྔ་དྲོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་བཏགས་ནས་ལོ་5་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་བཅད་ཁྲ་ཁྱབ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འདི་ཐོན་པའི་རྗེས་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གི་བྱེད་སྟངས་འདིར་སྐྱོན་བརྗོད་བྱས་ཡོད་ཅིང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་གྱིས་བརྗོད་དོན་ལ། དེ་རིང་བཀྲ་ཤིས་དབང་ཕྱུག་ལ་འདི་ལྟ་བུའི་ཁྲིམས་ཆད་བཅད་པ་ནི་དྲང་པོ་དྲང་བཞག་ཞིག་མ་རེད། ཁོང་གིས་ཞི་བའི་ཐབས་ལམ་བརྒྱུད་ནས་བོད་ཀྱི་རིག་གནས་ལ་སྤྱིའི་ཆ་ནས་ཉམས་ཆག་དང་གཏོར་བརླག་ཐེབས་ཀྱི་ཡོད་པར་མི་རྣམས་ཀྱིས་དོ་སྣང་ཡོང་ཐབས་སུ་འབོད་སྐུལ་བྱས་པ་ཞིག་ཡིན་པས། རྒྱ་ནག་གཞུང་གིས་ཞི་བའི་སྒོ་ནས་བོད་ཀྱི་སྐད་ཡིག་སློབ་གསོ་ཡར་རྒྱས་གཏོང་ཐབས་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་མིང་བཏགས་པ་ནི་ལུགས་དང་མི་མཐུན་པའི་བྱེད་སྟངས་ཡ་ང་བ་ཞིག་རེད་ཅེས་བརྗོད་འདུག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་། དེ་རིང་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་སྟབས། དེ་རིང་གི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད། འོན་ཀྱང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་ངང་གློད་གྲོལ་ཡོང་ཆེད་འབད་བརྩོན་མུ་མཐུད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱི་ལོ་2015་ལོར་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ལ་དམིགས་ནས་རྒྱ་ནག་དབུས་བརྙན་འཕྲིན་ཁང་དང་ཆེས་མཐོའི་མི་དམངས་ཁྲིམས་ཁང་དུ་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཞུ་གཏུག་བྱས་པའི་གནས་ཚུལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དུ་སླེབས་པར་རྐྱེན་བྱས་ནས། སྤྱི་ལོ་2016་ལོའི་ཟླ་དང་པོའི་ཚེས་27་ཉིན་ཡུལ་ཤུལ་ཁུལ་གྱི་ཉེན་རྟོག་པས་ཁོ་རང་འཛིན་བཟུང་བྱས་ཤིང་། ད་ལྟའི་བར་གྱི་ལོ་2་ལྷག་གི་རིང་ལ་ཁོ་རང་ཡུལ་ཤུལ་ཁུལ་གྱི་བཀག་ཉར་ཁང་དུ་བཅུག་ཡོད་པ་དང་། ད་ལྟའི་བར་དུ་བཀྲ་ཤིས་དབང་ཕྱུག་རང་ཉིད་ནས་ཁྲིམས་མཐུན་ལུགས་མཐུན་གྱི་སྒོ་ནས་ཉམ་ང་ཞིང་ཉག་ཕྲ་བའི་བོད་ཀྱི་སྐད་ཡིག་གི་གནས་སྟངས་འདིར་སྲུང་སྐྱོབ་ཀྱི་ལས་ཀ་བྱས་པ་མ་གཏོགས། རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཤིག་བསགས་ཡོད་པ་གཏན་ནས་ཁས་ལེན་བྱེད་ཀྱི་མེད་པ་ཁོང་གི་དག་འབུད་ཁྲིམས་རྩོད་པས་བརྗོད་ཡོད་པ་དང་། དེ་བཞིན་བོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་འདྲ་མིན་གྱིས་ད་ལྟའི་བར་དུ་རྒྱ་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་བཀྲ་ཤིས་དབང་ཕྱུག་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཐེངས་མང་པོ་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་སྣང་འཇོག་གཏན་ནས་བྱས་མེད་པ་རེད། ད་ལོ་སྤྱི་ཟླ་དང་པོའི་ནང་བཀྲ་ཤིས་དབང་ཕྱུག་ལགས་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ར་འཚོགས་ཡོད་ན་ཡང་། སྐབས་དེར་ཁྲིམས་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་མེད་ཅིང་། སྤྱི་ཚེས་22་ཉིན་གྱི་སྔ་དྲོར་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་པའི་ནང་དུ། ཁོ་ལ་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པར་བརྗོད་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་ཆེད་ཝེ་ཏི་ནམ་གྱི་སྒྱུ་རྩལ་པ་དང་ཚོང་པ་མཁས་པ་སོགས་མི་80་རྡ་རམ་ས་ལར་འབྱོར་བ་དང་དུས་མཚུངས་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ཝེ་ཏི་ནམ་གྱི་གྲོང་ཁྱེར་གསུམ་ནས་མི་500་ལྷག་ལ་མཇལ་ཁ་དང་ལུས་སེམས་ཀྱི་བདེ་ཐང་སྐོར་ལམ་སྟོན་མཛད་པ་དང་ཉེ་ཆར་གཙུག་ལག་ཁང་དུ་དམངས་མཇལ་ཞིག་གནང་འདུག། བདུན་ཕྲག་འདིར་རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་གོང་ས་མཆོག་གི་མཇལ་ཁ་ཞུ་ཆེད་ཝེ་ཏི་ནམ་ནས་དད་ལྡན་པ་རྣམས་འབྱོར་ཡོད། ཝེ་ཏི་ནམ་གྱི་དད་ལྡན་པ་ཞིག་གིས་ཐོག་མར་གོང་ས་མཆོག་ད་རེས་སྐུ་གཟུགས་གསལ་ཐང་ངང་མཇལ་ཁ་ཐོབ་རྒྱུ་བྱུང་བར་དགའ་ཚོར་དཔག་ཏུ་མེད་པ་བྱུང་ཞེས་དང་། མཇལ་ཁ་དང་བཀའ་སློབ་ཀྱི་མཛད་རིམ་ནང་ཡོད་པའི་ཝེ་ཏི་ནམ་གྱི་དད་ལྡན་པ་ཚང་མའི་ཚབ་ཞུས་ཏེ་མགོན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུས་འདུག། བཀའ་སློབ་གཙོ་བོ་ནི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་རྒྱུ་ནན་སྐུལ་མཛད་པ་དང་། འཛམ་གླིང་ནང་འཚེ་བ་ཁྱབ་སྟངས་དང་དབུལ་པོ་རྣམས་ལ་ལྟ་སྐྱོང་མེད་པའི་རྐྱེན་གྱིས་ཕྲུ་གུ་མང་པོ་ལྟོགས་ཤི་ཐེབས་པའི་དཀའ་ངལ་རྣམས་འབྱུང་བཞིན་པར་ཐུགས་ཕམ་མཛད་ཅིང་། ཡང་ཚན་རིག་པས་མིའི་རང་བཞིན་ནི་བྱམས་བརྩེ་ཅན་ཡིན་པ་ར་འཕྲོད་བྱེད་བཞིན་ཡོད་པ་ནི་རེ་བ་བཟང་པོ་བྱེད་སའི་གཞི་ཞིག་ཡིན་ཅེས་བཀའ་སྩལ་འདུག། ཝེ་ཏི་ནམ་གྱི་དད་ལྡན་པ་ཚོས་མི་ཚེའི་དཀའ་ངལ་སེལ་ཕྱོགས་དང་ཁོང་ཁྲོ་མེད་པའི་སྒོ་ནས་མི་ཚེ་དོན་དང་ལྡན་པ་སྐྱེལ་སྟངས་སྐོར་དྲི་བ་བཏང་པའི་སྐབས། གོང་ས་མཆོག་གིས་ཁོང་ཁྲོས་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་ཀྱང་། ཚན་རིག་ཞིབ་འཇུག་བརྒྱུད་ཁོང་ཁྲོ་དང་སྡང་སེམས་རྒྱུན་མི་ཆད་པར་སྐྱེས་ན། ལུས་པོའི་ཟུངས་ཤུགས་ཉམས་ཀྱི་ཡོད་རེད་ཅེས་བཀའ་སྩལ་འདུག། ཝེ་ཏི་ནམ་གྱི་གྲོང་ཁྱེར་ཧ་ནོའི་དང་ཧོ་ཆི་མིན། ཧའེ་ཧྥོང་བཅས་ནས་ཐད་ཀར་དྲ་ལམ་བརྒྱུད་མི་500་ཙམ་གྱིས་བཀའ་སློབ་ལས་རིམ་ནང་མཉམ་ཞུགས་བྱས་ཡོད་ཅིང་། རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་མཇལ་ཁ་དང་ལམ་སྟོན་ཞུ་མཁན་འཛམ་བུ་གླིང་གི་ས་ཕྱོགས་གང་ས་ནས་དད་ལྡན་པ་དང་དོན་གཉེར་བ་འབྱོར་བཞིན་ཡོད་པ་མ་ཟད། ཉེ་འཁྲིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ཆར་རྒྱ་གར་གཙོས་པའི་རྒྱལ་ཁབ་42་ནས་ཡིན་པའི་ཕྱི་རྒྱལ་བ་1000་ཙམ་ལ་དམངས་མཇལ་གནང་པའི་སྐབས། དུས་རབས་21་པ་འདིའི་ནང་མི་ཚོས་བྱམས་བརྩེ་དང་གྲོས་མོལ། ཤེས་ཡོན་སློབ་གསོའི་ལམ་ལུགས་ནང་བཟང་སྤྱོད་སྐོར་སློབ་ཁྲིད་བྱེད་དགོས་ཅེས་ལམ་སྟོན་མཛད་འདུག། བཀའ་སློབ་ཉན་མཁན་གྱི་གྲས་སུ་རྒྱ་གར་བ་མང་པོ་ཡོད་པ་དང་། གཞན་ཡང་ཨ་མི་རི་ཀ་ལྷོ་བྱང་གི་རྒྱལ་ཁབ་ཁག་དང་ཡུ་རོབ་རྒྱལ་ཁབ་ཁག། ར་ཤི་ཡ་དང་ཨི་སི་རལ་བཅས་ནས་འབྱོར་ཡོད། ཁོང་རྣམ་པར་རིན་ཐང་བྲལ་བའི་མྱོང་བ་བྱུང་བ་ནི་མཇལ་ཁ་ཐོབ་མཁན་ཚོའི་གདོང་ལ་འཛུམ་མདངས་དང་དགའ་སྤྲོའི་རྣམ་འགྱུར་ནས་མངོན་ཐུབ། Yes, this is my first time listening to His Holiness. What I learn about is རྒྱ་གར་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་ནས་འབྱོར་བའི་ཤི་ཝམ་གྱིས་གོང་ས་མཆོག་མཇལ་བ་ཐེངས་དང་པོ་ཡིན། གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་ཤེས་བྱར་གདེང་འཇོག་གནང་གི་ཡོད། ང་ཚོ་རྒྱ་གར་བར་གནའ་བོའི་ཤེས་བྱ་ནི་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཤེས་བྱ་དང་འདྲ་མཉམ་ཡོད་པ་སྤོབས་པ་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་དེ་ཚོ་སྣང་མེད་གཏོང་གི་ཡོད། ཕྱིར་རང་ཡུལ་དུ་ལོག་པའི་རྗེས་སུ་གོང་ས་མཆོག་གིས་གསུངས་པ་བཞིན་བྱམས་སྙིང་རྗེ་དང་དད་པ་ཁོ་ན་མ་ཡིན་པའི་རྒྱུ་མཚན་ལ་ལྟ་རྒྱུ་ཡིན་ཞེས་བརྗོད་འདུག། I met him the first time in 1965. ཕུ་ནེ་ནས་འབྱོར་བའི་ཨན་ཇི་ན་ཡིས་གོང་ས་མཆོག་མཇལ་བ་ཐེངས་གཉིས་པ་ཡིན་ཟེར་བ་དང་། མཇལ་ཁ་ཐོབ་སྟེ་ཧ་ཅང་ཡིད་ཚིམ་པོ་བྱུང་། དགའ་སྤྲོའི་རྣམ་འགྱུར་ངང་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་འདུག། I'm from Mexico and my name is Leonor. མེག་སི་ཁོ་ནས་འབྱོར་བའི་ལིའོ་ནཱར་གྱིས་གསར་འགོད་པར་གསུང་ཉན་རྒྱུ་བྱུང་བ་ཡག་པོ་བྱུང་། འོན་ཀྱང་གོང་ས་མཆོག་གི་གཟི་བྱིན་ཚོར་ཐུབ་པ་ནི་ངོ་མཚར་ཆེ་ཤོས་དང་ངས་རེ་བ་བྱས་པ་ལས་ལྷག་པ་ཞིག་བྱུང་ཅེས་བརྗོད་འདུག། རྒྱ་གར་རྡ་རམ་ས་ལར་དེ་རིང་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་འཚོགས་བཞིན་ཡོད་པ་དང་། གཤམ་ལ་རང་བཙན་ཚོགས་ཆེན་གྱི་སྐོར་ལ་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་གཟིགས་རོགས་གནང་། 23་ནས་25་བར་བཞུགས་སྒར་རྡ་ཤོད་རྒྱ་གར་ས་གནས་མི་མང་ཚོགས་ཁང་དུ་རྒྱ་གར་དང་ཡུ་རོབ། ཨ་རི་བཅས་ས་ཁུལ་འདྲ་མིན་ནས་ཕེབས་པའི་བོད་རང་བཙན་ལ་རྒྱབ་སྐྱོར་ཞུ་མཁན་གྱི་བོད་མི་160་ཙམ་ལྷན་འཛོམས་ཀྱིས་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་མཆོག་གིས་སྐུ་ཚེ་ཧྲིལ་པོའི་བོད་མི་རིགས་དང་རྒྱལ་ཁབ་ཆེད་མཛད་རྗེས་བསྐྱངས་པར་ངོས་འཛིན་དང་དྲན་གསོ་ཞུ་སླད། ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་བརྒྱུད་ནས་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཞེས་པ་ཞིག་ཕུལ་གནང་སོང་། ཐོག་མ་སྤྱི་ལོ་2012་ལོར་བཞུགས་སྒར་དུ་འགོ་འཛུགས་ཞུས་པའི་རང་བཙན་གྱི་ཚོགས་ཆེན་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་རིའི་ནིའུ་ཡོག་དེ་བཞིན་ཧྥ་རན་སི་གི་པེ་རིས་བཅས་པར་བསྐྱངས་རྗེས་སླར་ཡང་བཞུགས་སྒར་དུ་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ད་ལན་གྱི་ཚོགས་འདུ་དེའི་དམིགས་ཡུལ་སྐོར་ཚོགས་འདུ་གོ་སྒྲིག་ཚོགས་ཆུང་གི་བསྟན་འཛིན་བརྩོན་འགྲུས་ལགས་སུ་བཀའ་འདྲི་ཞུས་སྐབས། རང་བཙན་གྱི་ལྟ་བ་དེ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་གནས་ཐུབ་ཡས་དང་ལོ་གཞོན་པའི་གི་འདི་རྒྱུས་ལོན་བྱེད་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་འདི་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ཡ་ཅིག་ཚོགས་པ་ཚུགས་ཡས་དང་ཡང་ན་ཅིག་གི་སྒྲིག་གཞི་སྒྲིག་འཛུགས་ཚུགས་ཡས་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡང་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། ཡིན་པ་ཡིན་ནའི་རང་བཙན་གྱི་བསམ་བློ་འདི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་བྱས་གནས་ཐུབ་ཡས། ག་རེ་ན་རང་བཙན་ཟེར་མཁན་དེ་བོད་ཀྱི་དམིགས་ཡུལ་རེད། བོད་ཀྱི་རེ་བ་རེད། དེ་རིང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྐུ་མགྲོན་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཨ་ཇེ་སིང་མང་གོ་ཊི་ཡ་ལགས་ཀྱིས། Never give up your desire, your dream for a free Tibet. སོ་སོའི་རང་དབང་འཐབ་རྩོད་ཀྱི་རྨི་ལམ་དེ་ནམ་ཡང་འདོར་རྒྱུ་མེད་པ་དང་། དེ་ཡང་བཟང་སྤྱོད་དང་ཐབས་མཁས་པོའི་སྒོ་ནས་ཇུས་འགོད་བྱ་དགོས་པ་མ་ཟད། འཛམ་གླིང་ནང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་གྱི་བསམ་བློར་འགྱུར་བ་འགྲོ་སྲིད་ཀྱང་། རྒྱ་གར་གྱིས་དུས་རྟག་ཏུ་བོད་ཀྱི་གནད་དོན་ཐད་འགྱུར་བ་མེད་པའི་རྒྱབ་སྐྱོར་ཡོད་པ་དེ་ཤེས་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། དེ་རིང་གི་ཚོགས་འདུ་འདིའི་སར་གཞན་ཡང་བོད་མི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་། བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་གཉིས་དམིགས་བསལ་སྐུ་མགྲོན་གྱི་ངོ་བོར་གསུང་བཤད་གནང་སོང་བས། སྐབས་དེར་རྒན་ལྷ་བཟང་ལགས་ཀྱིས་བོད་རང་བཙན་གྱི་འཐབ་རྩོད་དེ་བཞིན་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ངོས་ནས་ཀྱང་འཐབ་རྩོད་ཞུ་དགོས་པའི་གནད་དོན་རེད་ཅེས་དོན་ཚན་གསུམ་ལ་དབྱེ་བའི་ཐོག་ནས་ངོ་སྤྲོད་གནང་སོང་ལ། ང་ཚོ་རང་བཙན་རྩོད་དགོས་པའི་རྒྱུ་མཚན་དེ། རང་བཙན་གྱི་འཐབ་རྩོད་དང་ཚོང་གཉིས་དེ་འདོར་རྒྱུ་མི་འདུག་རང་བཙན་དེ་ང་ཚོ་བདེན་པ་རྩོད་ཀྱི་ཡོད་ཟེར་བ་རེད་པ། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཡ་ཞིག་ཚོང་གི་དམིགས་ཡུལ་ཁེ་བཟང་རེད། ཁེ་བཟང་ཡོད་ན་ཚོང་རྒྱབ། ཁེ་བཟང་མེད་ན་ཚོང་བྱེད་པོ་རྒྱབ། ཚོང་བྱེད་པོ་རྒྱབ་ཡ་མེད་ན་ཚོང་བཞག་ཡིན་ནའི་འདི་མ་རེད། རང་བཙན་གྱི་འཐབ་རྩོད་དེ་བདེན་པ་ཡིན་ཙང་ཐོབ་ཤོར་འབྲེལ་བ་ཡོད་ཟེར་ནི་རེད། ཐོབ་ཤོར་གལ་ཆེན་པོ་རེད་ཟེར་ནི་རེད། དེ་ལས་གལ་ཆེ་དེ་བདེན་པ་ཡིན་པ་ཟེར། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཀྱི་རེད། དེ་རིང་དབུ་འབྱེད་མཛད་སྒོར་རང་བཙན་དང་འབྲེལ་བའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་སོང་བ་མ་ཟད། ཉིན་གྲངས་གསུམ་དེའི་རིང་ཚོགས་བཅར་བ་རྣམ་པས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་ཁག་གི་རང་བཙན་འཐབ་རྩོད་དང་། ཕྱོགས་ཁག་དེ་དག་གི་ཐབས་ལམ། རྒྱ་གར་གྱིས་བོད་རང་བཙན་ལ་ངེས་པར་དུ་རྒྱབ་སྐྱོར་བྱ་དགོས་པ་སོགས་གནད་དོན་འདྲ་མིན་ཐད་གོ་བསྡུར་གནང་གཏན་འཁེལ་འདུག་ལ། ཚོགས་ཆེན་ཐོག་བོད་རང་བཙན་འཐབ་རྩོད་དང་རང་བཙན་ཁུངས་སྐྱེལ་གྱི་དཔང་རྟགས་ཀྱི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བུན་གཡར་གཏོང་རྒྱུའི་ལས་གཞི་གཉིས་པ་རྒྱ་གར་སྒོར་མོ་ས་ཡ་200་གཏོང་རྒྱུ་གསལ་བསྒྲགས་སྤེལ་འདུག་བུ་ལོན་ཐོབ་མཁན་ལས་རིགས་བཞི་ཡོད་པ་ནས་གཅིག་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་རྟ་དྲེལ་དེད་མཁན་གྱི་བོད་པ་ལ་དྭགས་སོགས་སུ་གནས་སྡོད་བྱེད་བཞིན་པ་ཚོ་ལ་དམིགས་འདུག་རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཚན་པ་བརྒྱུད་གཞི་རིམ་མི་མང་གི་འཚོ་བར་ཡར་རྒྱས་གཏོང་ཆེད་འབད་བརྩོན་གནང་བཞིན་འདུག་པས། བཙན་བྱོལ་བོད་མིའི་ཆེད་དུ་དམིགས་པའི་འཚོ་རྟེན་རོགས་རམ་ལས་གཞི་གཉིས་པའི་སྐོར་གསལ་བསྒྲགས་སྤེལ་འདུག་གཟའ་མིག་དམར་ཉིན་གངས་ཅན་སྐྱིད་གཤོངས་ནས་སྲིད་སྐྱོང་དབུས་པའི་ལས་སྣེ་རྣམ་པའི་ལྷན་ཞུགས་ཀྱིས་གསར་འགོད་གསལ་བསྒྲགས་སྐབས་འཆར་འགོད་འགན་འཛིན་གྱིས་ལས་གཞི་གཉིས་པ་བརྒྱུད་བུ་ལོན་གཡར་སའི་ལས་རིགས་གང་ཡིན་པ་འགྲེལ་བཤད་གནང་འདུག་ད་ལྟ་གནས་སྐབས་ལ་ཡ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུ་ཊར་ན་ནིང་སུ་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་རྟ་དྲེལ་བཏང་མཁན་གྱི་རེད་པ། ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་བ་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་ཏེ་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ལམ་ཟུར་ལ་ཡ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་པ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤི་མེད་པ་རེད་པ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། སྲིད་སྐྱོང་མཆོག་གིས་འདས་ལོར་འཚོ་རྟེན་རོགས་རམ་ལས་གཞི་དང་པོ་ལམ་ལྷོང་བྱུང་སོང་ཅེས་གསུངས་འདུག་ན་ནིང་ལོ་ང་ཚོ་ད་སུ་ཊར་ཚོང་པ་ཚོ་ལ་ཁོ་རང་ཚོ་ལ་ང་ཚོས་ད་རོགས་དངུལ་ཟེར་ནའི་རེད། ཕྱག་རོགས་གནང་བ་འདི་ལམ་ལྷོང་ཡག་པོ་ཞེ་དྲག་བྱུང་སོང་། འདི་ད་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད་ལ། ན་ནིང་ཆེད་བསྡོམས་པའི་ང་ཚོའི་འབུམ་900་ལྷག་ཙམ་ཁོ་རང་ཚོར་ཕུལ་ཐུབ་ཤག་འདི་ནས་ཚུར་ལོག་ཡ་དེ་བརྒྱ་ཆ་100་ལོག་པ་མ་ཚད། སྤྱི་ཟླ་4་པའི་ནང་ཁུལ་ལོག་དགོས་ཀྱི་ཡོད་རེད་དེ། ཕལ་ཆེར་སྤྱི་ཟླ་2་པ་3་པ་ནང་ལ་ཚང་མ་ལོག་ཤག་དཔལ་འབྱོར་བཀའ་བློན་མཆོག་གིས་ལས་རིགས་དེ་ཚོས་སོ་སོའི་སྐྱིད་སྡུག་བཙུགས་ཏེ་བུ་ལོན་ལས་གཞིར་འགན་འཁུར་དགོས་པའི་སྐོར་སློབ་སྟོན་གནང་འདུག་ད་ལྟའི་འདི་ནས་གཅིག་མཐུད་ཞུ་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། འདི་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ནས་སྐྱིད་སྡུག་གི་འགན་འཁུར་དགོས་ཡས་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོ་ཡང་འདི་དངུལ་ཕུལ་ཐུབ་མ་རེད། ད་དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཆེ་གི་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་དགོས་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་འདི་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་ཆེ་ས་གང་ཡང་ཡོད་མ་རེད། དེ་ཙམ་པ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ད་ལྟ་གནས་སྐབས་འདི་ལ་ཚང་མས་ཀྱི་གང་ལྟར་ད་ལྟ་རྣམ་པ་ཚོ་རིང་མིན་ས་གནས་འགོ་འཛིན་བརྒྱུད་ནས་ང་ཚོ་དཔལ་འབྱོར་ལས་ཁུངས་དྲ་རྒྱའི་བརྒྱུད་ནས་ བོད་མིའི་སྒྲིག་འཛུགས་དྲ་རྒྱའི་གནས་ཚུལ་ཚང་མ་ཁྱབ་ནས་ཚང་མ་འདི་གས་ཀྱི་དགོས་ངེས་ཆ་རྐྱེན་ཚང་མ་སྔོན་ནས་ཤེས་དགོས་ཡས། ཤེས་པའི་ཐོག་ནས་ཉམས་མྱོང་བྱེད་དགོས་ཡས། ཡིག་ཆ་ཚང་དགོས་ཡས། ས་གནས་འགོ་འཛིན་དག་མཆན་འཁོད་དགོས་ཡས། སྐྱིད་སྡུག་རྒྱབ་གཉེར་དགོས་ཡས། དེ་ཚང་མ་བྱུང་ན་དེ་ནས་ད་གིན་ནང་བཞིན་དངུལ་མར་ཤར་ཤར་ཕུལ་ཡས་རེད། དཔལ་འབྱོར་ལས་གཞི་དེ་བཙན་བྱོལ་བོད་མི་སྒེར་དང་འབྲེལ་ཡོད་ཁྱིམ་ཚང་1525་ལ་སྙོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་དང་། འདི་ལོའི་ཟླ་བ་དྲུག་པ་ནས་བརྒྱད་པ་བར་ལས་གཞི་དེ་ལག་བསྟར་བྱ་རྒྱུ་ཡིན་ཞིང་། བུ་ལོན་གཡར་ས་རྟ་དྲེལ་དེད་མཁན་རྣམས་རྒྱ་གར་བྱང་ཕྱོགས་དང་བྱང་ཤར་དུ་ཡོད་པ་དང་། འདི་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཤིག་ལ་ནུས་ཤུགས་གསར་པ་སྤྲོད་ཐབས་བྱ་རྒྱུ་ཡིན་པ་དང་། བུ་ལོན་སུ་དང་སུ་ལ་གཡར་དགོས་མིན་གཙོ་བོ་བོད་པའི་གཞིས་ཆགས་ཡོད་ས་ལ་དྭགས་ཁུལ་དུ་ཞིབ་འཇུག་བྱས་ཏེ་ཐག་གཅོད་བྱས་པ་ཞིག་རེད་འདུག། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ལ་གཟིགས་རོགས་གནང་། ཁ་སང་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ཁྲོམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཇལ་འཕྲད་གནང་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་ལྷན་ཚོགས་གནང་ཐུབ་མིན་དོགས་པ་ཡོད་ཅེས་གསལ་པོར་གསུངས་པ་དང་དུས་མཚུངས། ད་ཕན་ཁོང་གི་འཛིན་སྐྱོང་དང་བྱང་ཀོ་རི་ཡའི་དཔོན་རིགས་དབར་སྔོན་འགྲོའི་གྲོས་བསྡུར་གྱི་ཉམས་མྱོང་ཡག་པོ་བྱུང་བར་བརྟེན། ལྷན་ཚོགས་གནང་ཐུབ་པའི་རེ་བ་བཟང་པོ་ཡོད་ཅེས་གསུངས་ཏེ། གནས་སྟངས་ཇི་ཆགས་ཕྱོགས་གཉིས་ཀ་བསམ་གཞིག་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཆེད་དུ་ཝ་ཤིང་ཊོན་དུ་སྲིད་འཛིན་ཁྲོམ་དང་མཇལ་འཕྲད་གནང་སྟེ། ཟླ་བ་རྗེས་མར་སིང་ག་པོར་དུ་འཚོགས་རྒྱུའི་ལྷན་ཚོགས་ཕྱིར་འཐེན་གནང་རྒྱུ་མེད་པ་སྐུལ་མ་གནང་ཆེད་ཕེབས་པ་རེད་འདུག། རྒྱ་ནག་གིས་ཟླ་བ་བདུན་པ་ནས་ཨ་རི་སོགས་ནས་འབྱོར་བའི་རླངས་འཁོར་ལ་སྒོ་ཁྲལ་25%་ནས་15་ལ་ཕབ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་སི་ཊིབ་མེ་ནུ་ཆིན་གྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་གི་གནད་དོན་སེལ་ཆེད་གྲོས་བསྡུར་ཡག་པོ་བྱུང་བ་དང་། མོས་མཐུན་བྱེད་ཐུབ་པའི་སྒྲོམ་གཞི་གཏན་འབེབས་བྱུང་ཡོད་ཅེས་འགྲེལ་བརྗོད་གནང་ཡོད། རྒྱ་ནག་གིས་ཨ་མི་རི་ཀའི་ས་ནས་ཅ་དངོས་ཉོ་རྒྱུ་མང་དུ་གཏོང་རྒྱུ་བྱས་ཏེ། ཚོང་འབྲེལ་དོ་མཉམ་མེད་པ་དེ་སྙོམས་པོ་བཟོ་ཐབས་བྱེད་རྒྱུ་ཡིན་པ་རེད། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བཅུག་པ་ལྷུན་རྩེ་རྫོང་དུ། འདས་པའི་ལོ་ཁ་ཤས་ནང་མི་གྲངས་ཉུང་བའི་ས་གནས་ཤིག་ནས་གསེར་དང་དངུལ་གྱི་གཏེར་ཁ་སྔོག་ཆེད། རི་རྒྱུད་དུ་ཕུག་ལམ་བྲུས་པ། ཨར་ལས་སོགས་མཚོན་བྲེལ་འཚུབ་ཆེ་བའི་ས་གནས་ཤིག་ཏུ་གྱུར་ཡོད་པ་མ་ཟད། རྒྱ་ནག་གཞུང་གི་ས་གཞི་དཔྱད་རིག་མཁས་པས་བཤད་ན། ཨ་སྒོར་ཐེར་འབུམ་60་ཡི་རིན་ཐང་ཡོད་པའི་གཏེར་ཁ་ཆེན་པོ་རྙེད་ཡོད་པ་རེད། འདི་ནི་གཏེར་ཁའི་རིན་ཐང་ཧ་ཅང་ཆེན་པོ་ཡིན་པ་མ་ཟད། རྒྱ་ནག་གིས་ད་ལྟ་རྒྱ་གར་ཁོངས་སུ་གཏོགས་པའི་བོད་ལྷོ་ཕྱོགས་ཞེས་འབོད་པའི་ས་ཁོངས་བདག་དབང་རྩོད་རྒྱུའི་འཆར་གཞིའི་ཆ་ཤས་ཤིག་ཡིན་པ་ལས་གཞིར་རྒྱུས་ཡོད་མཁན་ཚོས་South China Morning Post ཞེས་པའི་གསར་ལམ་ཁག་ཏུ་བཤད་འདུག། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་། སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་བདུན་རེའི་ལེ་ཚན་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།